ཨོ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ཉི་མའི་གི་བརྙན་ཐུང་ཨ་ནི་ད་14་པ་དེ་ཆགས་ཀྱི་ཡོད་རེད། ད་དེ་ག་ལ་དེ་རིང་ད་ཉི་མ་མཐའ་མ་འདྲ་བོ་རེད། རྣམ་པ་ཚོ་ད་འདི་བརྙན་ཐུང་ལྟ་དུས་ཨ་ནི་ང་ཚོ་འགྲན་བསྡུར་འདི་དེ་རིང་འདུག་སེ་བྱས་ནས་མཚམས་བཞག་དགོས་རེད། རྣམ་པ་ཚོ་དེ་རིང་མཐའ་མ་འདྲ་བོ་རེད། ཨ་ནི་རྣམ་པ་ཚོ་བརྙན་ཐུང་ལྟ་དུས་སྐབས་སུ་ད་རེས་ཕལ་ཆེར་15་སླེབས་ཚར་རེད། འདིའི་སྒང་ལ་ད་ང་ཚོ་གི་ད་དེ་རིང་ང་འདུག་སེ་བྱས་ནས་མར་ཅོང་ཏ་ར་འགྲོ་ཡ་བྱས། ཨ་ནི་བོད་སྐད་མཉམ་དུ་འདུག་སེ་སྐད་ཆ་བཤད། ཨ་ནི་གཞས་དང་ཅིག་གི་གཞས་ལ་ཡང་སྐད་ཆ་སྤྲད་མཁན་དང་རྩོམ་སྐད་ཆ་སྤྲད་མཁན། ཨ་ནི་ང་རང་འདྲ་བོ་ཆ་བཞག་ན་གཏམ་བཤད་ལ་འདུག་སེ་སྐད་ཆ་སྤྲད་ཡ་བྱས། ཨ་ནི་ང་ཚོ་ཚང་མ་སྡེ་ཚན་ལོགས་ཀ་ལོགས་ཀ་བཟོས་རེད། འདིའི་སྒང་ལ་ཨ་ནི་ངེད་ཀྱི་འདུག་སེ་བྱས་ནས་གང་མགྱོགས་མགྱོགས་ངས་འདུག་སེ་བྱས་ནས་གྲུབ་འབྲས་འདི་གང་མགྱོགས་མགྱོགས་ངས་མར་འདུག་སེ་བྱས་ནས་རྣམ་པ་ཚོ་ཚང་མའི་གི་མདུན་ལ་འདུག་སེ་སྟོན་ཡ་ཡིན་རོ། ཡིན་ནའི་ད་ལྟའི་ཆ་ལ་ང་ཚོ་ལ་འཛུལ་ཞུགས་པ་ཕལ་ཆེར་80་དེ་འདྲའི་འདྲ་བོ་ཅིག་ཡོད་འདྲ་བོ་ཅིག་སླེབས་ཤག་རོ། འདི་ག་ང་ཚོ་ཚང་མ་དང་པོ་དབྱེ་བ་ཕྱེ་དགོས་འདུག་ད་ག་བ་ག་ས་འདུག་ངའི་གི་ཝ་ཙེབ་ནང་ལ་འདུག་སེ་སླེབས་ཡོད་རོ། འདུག་སེ་དབྱེ་བ་ཕྱེ། འདུག་སེ་ལས་ཀ་ཏོག་ཙམ་འདུག་རོ། དེ་རིང་མར་འདུག་སེ་བྱས་ནས་ཅོང་ཏ་ར་ལ་འདུག་སེ་བྱས་ནས་འགྲོ་ཡ་ཡིན། རྣམ་པ་ཚོ་དེ་རིང་གི་བརྙན་ཐུང་འདི་ཨ་ནི་མུ་མཐུད་ནས་གཟིགས་རོགས་བྱེད་ལབ་ཡིན། བཀྲ་ཤིས་བདེ་ལེགས། ཨོ་ཁེ། ད་ང་ཚོ་ད་ལྟ་ངས་ཞོགས་ཀས་འདུག་སེ་འགྲེལ་བཤད་རྒྱག་པ་ནང་བཞིན་གྱི་ད་ད་ལྟ་འདུག་སེ་མར་ཅོང་ཏ་ར་ལ་འདུག་སེ་སླེབས་ཡོད། ཨ་ནི་ང་ཚོ་གི་ད་ལྟ་སྤུ་གུ་གི་ད་དེ་རིང་ཡར་བསྐུར་ཡ་དང་རྩོམ་དང་ཨ་ནི་གཞས་དང་གཏམ་བཤད་བསྐུར་ཡ་འདི་ད་ཉི་མ་ཚར་བ་འདྲ་བོ་རེད། ད་ང་ཚོ་འདིར་སླེབས་ནས་ད་ང་ཚོའི་གི་ལས་ཀ་དངོས་གནས་འདི་འགོ་བཙུགས་ཡོད་རེད། ཨ་ནི་ང་དང་འདུག་སེ་རྒྱ་མཚོ་ལགས་འདུག་སེ་བསྡད་ཡོད། ཨ་ནི་ད་ང་གཉིས་གཉིས་ཀྱིས་འདུག་སེ་བྱས་ནས་ད་ད་ལྟ་རྩོམ་བསྐུར་རྒྱུ་དང་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་བརྙན་ཐུང་བསྐུར་རྒྱུ་ཆ་ཚང་ད་འདུག་སེ་བྱས་ནས་ཕར་ཚུར་བསྒྲིགས་བསྡད་ཡོད། ཨ་ནི་ང་རང་ཚོའི་གི་ནི་གང་མགྱོགས་མགྱོགས་ཨ་ནི་ང་ཚོའི་གི་གྲུབ་འབྲས་འདི་མར་འདུག་སེ་བྱས་ནས་སྟོན་ཡོད་རོ། རྣམ་པ་ཚོ་ཐུགས་ལྷོད་ལྷོད་བྱས་ནས་གཟིགས་རོགས་བྱེད་རོ། ཨ་ནི་ཅིག་གི་འདིའི་ནང་ལོགས་ལ་འཛུལ་ཞུགས་ག་ལ་གང་འཚམ་མང་པོ་འདྲ་བོ་ཅིག་སླེབས་ཤག་འདི་ག་ལས་ཀ་ཏོག་ཙམ་འདུག་ཨ། སོང་ཙང་རྣམ་པ་ཚོ་མུ་མཐུད་ནས་གཟིགས་གཟིགས་བྱེད་རོགས་བྱེད། ལོ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ངའི་ཚང་མ་ལ་སྤྲོ་ཡོད་རེ་བ་ཡིན། ཚང་མ་ལ་སྤྲོ་ཡོད་རེ་བ་ཡིན། ཨོ་སྟོ། ད་དེ་རེད། ང་ཚོ་ལ་ད་ལྟ་དེ་སྤུ་གུ་ཆ་ཚང་གི་བརྙན་ཐུང་ཚང་མ། མང་པོ་ཞིག་སླེབས་འདུག་ལས་ད། འདུག་ཨ། ད་འདི་ང་ཚོ་གི་འདི་བྱས་ད། ད་ང་ཚོ་འདི་ཚང་མ་ལོགས་ཀ་བཟོ་དགོས། ད་གཞས་བཏང་མཁན་གཞས་སྡེ་ཚན་ལོགས་ཀ་བཟོས། ཨ་ནི་གཏམ་བཤད་ལོགས་ཀ་བཟོས། ཨ་ནི་རྩོམ་འདི་ད་ལྟ་རྒན་ལགས་རྒན་རྒྱ་མཚོ་ལགས་ཁོ་རང་གིས་ད་འདུག་སེ་བྱས་རེད་རོ། ང་ཚོ་འདི་ལས་ཀ་ཏོག་ཙམ་ཡོད་རེད་ད་ཡང་། ང་ཚོ་ད་ཁྱོད་ཚོ་ལས་ཀ་ཚར་རོ། ད་ང་ཚོ་གི་ལས་ཀ་འདི་གཞི་ནས་འགོ་བཙུགས་དགོས་རེད་ད། དེ་ལྟ་བ་ཡིན་ན་དེ། དེ། ཨོ། ད་དུང་ད་དུང་ཁ་ཤས་ཌའུན་ལོཌ་བྱེད་རྒྱུ་ལྷག་བསྡད་ཡོད་ད་ད། དེ་ནང་ལོགས་ལ་ངེད་ཀྱི་ཝ་ཙེབ་འདི་ལ་ལྟ་བ་ཡིན་ན་དེ། ད་ཆ་ཚང་ཡོད་ད་དེ། ཨོ་ཡ། ད་ང་འདུག་སེ་བྱས་ནས་ནང་ལ་འདུག་སེ་འབྱོར་སོང་། ང་ཚོ་བ་ལ་ད་ལྟ་ལས་ཀ་བྱས་དེ་མང་ཆེ་བ་འདྲ་ཅིག་མང་ཆེ་ད་ད་ལྟ་ལ་ཐུག་ས་མ་ར། ངའི་འགྲམ་ལ་ཡོད་རྒྱུ་གི་སླེབས་རྒྱུ་གི་ད་ལྟ་བརྙན་ཐུང་དང་ཨ་ནི་ཅིག་གི་རྩོམ་དང་འདི་ཆ་ཚང་ད་ལྟ་ངེད་ཀྱི་བ་ལ་འདུག་སེ་རྒན་ལགས་ལ་སྤྲད་རེད་བ། ད་ཁོ་རང་གིས་འདུག་སེ་བྱས་ནས་འདི་སྒང་ལ་རྩོམ་སྒང་ལ་འདི་ཅིག་ལྟ་ཡ་བྱས། ཨ་ནི་རྩོམ་འདི་ཁ་སང་ལབ་པ་རེད། ཁ་སང་ལབ་པ་ནང་བཞིན་རེད། བརྒྱ་ཆ་10་ཡོད་རེད། རྩོམ་འདིའི་ནང་ལོགས་ལ་ཨ་ནི་སོ་སོ་འཛིན་རིམ་གྱི་གནས་ཚད་ལ་དཔག་པའི་ཨ་ནི་འདུག་སེ་མར་ལྟ་ཡ་རེད། འདིའི་རྗེས་ལ་རྩོམ་གྱི་རྗེས་ལ་ཨ་ནི་ང་ཚོ་གཞས་སྣ་བྱས། གཞས་སྣ་རྗེས་ལ་གཏམ་བཤད་འདུག་སེ་བྱས་ནས་ག་ལེ་ག་ལེ་འདུག་སེ་བྱས་ཡིན་རོ། ཨ་ནི་མཉམ་དུ་ངས་འདི་ཅིག་ལབ་དགོས་བསམ་སོང་། ནམ་རྒྱུན་ངེད་ཀྱི་ཉི་མའི་གི་བརྙན་ཐུང་འདི་གི་ནང་ལོགས་ལ་ཆ་བཞག་པ་ཡིན་ན། ངས་ནམ་རྒྱུན་ཞོགས་པ་འདུག་སེ་རྒྱ་གར་གྱི་དུས་ཚོད་ཞོགས་པ་ཆུ་ཚོད་9་པ་ལ་འདུག་སེ་སྟོན་གྱི་ཡོད་རེད། ད་འདི་དུས་ཚོད་འདི་ཅིག་འགྱུར་བ་འགྲོ་སོང་རོ། ཅིག་གི་ལས་ཀ་མང་པོ་འདྲ་ཆགས་ཀྱི་འདུག་སོང་ཙང་ངེད་ཀྱིས་ད་འདི་དུས་ཚོད་འདི་འགྱུར་བ་བཏང་ནས་ཕྱི་དྲོ་ཆུ་ཚོད་4་པ་ལ་འདུག་སེ་ནམ་རྒྱུན་འདི་སྔོན་གྱི་འདུག་ཆ་བཞག་ན་ངེད་ཀྱི་བརྙན་ཐུང་ཆུ་ཚོད་4་པ་ལ་གློད་ཀྱི་ཡོད་རེད། འདི་ཆུ་ཚོད་4་པ་ལ་ཡིན། ད་ད་ལྟ་ཆུ་ཚོད་ཨ་ནི་3་དང་སྐར་མ་43་རེད་ཤག་ཆུ་ཚོད་4་པ་ལ་ད་ལྟ་བརྙན་ཐུང་ཅིག་སླེབས་རོགས་ཡོད་རེད། འདི་སླེབས་པ་ད་ཨ་ནི་རྣམ་པ་ཚོ་ཡིན་གཅིག་མིན་གཅིག་གཟིགས་རོགས་བྱེད་ལབ་ཡིན་རོ། ད་དེ་རིང་གི་ཉི་མའི་གི་བརྙན་ཐུང་ནང་ལོགས་ལ་ད་ངས་དམིགས་བསལ་དུ་གཞན་པ་གི་སྟོན་མི་འདུག་ང་ཚོ་དེ་རིང་ལས་ཀ་བྱེད་རྒྱུ་དང་མར་ཐུག་རྒྱུ་དང་འདི་སྐོར་ལ་ངས་ཁྱུག་ཅིག་སྟོན་དགོས་བསམ་སོང་། ལགས་སོ། ཨ་ནི་ད་ང་ཚོས་ཀྱིས་ད་ལྟ་ལས་ཀ་འདི་མུ་མཐུད་ནས་བྱེད་དང་བྱེད་བཞིན་པ་ཡིན། རྣམ་པ་ཚོ་ཐུགས་ལྷོད་ལྷོད་བྱས་ནས་བཞུགས་རོགས་གནང་ལབ་ཡ་རོ། གཅིག་ངས་ག་རེ་ལབ་དགོས་བསམ་སོང་ལབ་ན་ད་ལྟའི་འདི་ལ་དངོས་གནས་ད་ཕ་མ་དང་སྤུ་གུ་གཉིས་ཀ་གི་འཛུལ་ཞུགས་ཧང་སང་བྱས་ཤིང་ངས་འཛུལ་ཞུགས་བྱེད་མཁན་ཚང་མ་ལོ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན། དངོས་གནས་ད་ང་ཚོའི་གི་ཅིག་ད་ལྟ་གཞས་པ་མཁྱེན་བརྩེ་ལགས་ཁོ་རང་གི་ཅིག་ད་འདི་ལས་གཞི་འདི་འགོ་རྩོམ་པའི་དམིགས་ཡུལ་འདི་ག་ལ་གང་འཚམ་ཅིག་ངས་འགྲུབ་ཡོད་རེད་བསམ་གྱི་འདུག་མང་ཆེ་བ་ཅིག་ལ་ཅིག་གི་བོད་སྐད་བཤད་ཡ་རེད། བོད་གཞས་བཏང་ཡ་རེད། ཨ་ནི་བོད་ཡིག་བྲིས་ཡ་རེད། འདུག་སེ་ལ་ཤུགས་ཅིག་གི་ཐེབས་པ་དང་ཨ་ནི་འཛུལ་ཞུགས་མང་པོ་ཞེ་པོ་བྱས་ས། ཨ་ནི་རྣམ་པ་ཚོ་མུ་མཐུད་ནས་ད་ག་རང་སོ་སོའི་གི་སྐད་ཡིག་དེ་ལ་ཨ་ནི་སོ་སོའི་གི་ཆེ་མཐོང་དང་ཨ་ནི་འདི་ཡིན་གཅིག་མིན་གཅིག་ཅིག་དོ་སྣང་བྱེད་རོགས་གནང་ལབ་ཡ་ཡིན། ཨ་ནི་མུ་མཐུད་ནས་གཟིགས་གཟིགས་བྱེད་རོགས་བྱེད། ནི་ད་ངེད་ཀྱི་ད་ལྟ་དྲ་ཚིགས་ཀྱི་ཁ་བྱང་ལ་ཡང་འདུག་སེ་བྱས་ནས་ད་ལྟ་མང་པོ་ཞིག་སླེབས་ཡོད་རེད། འདི་ཆ་ཚང་ཞིག་ད་འདུག་སེ་བྱས་ནས་ཕབ་ལེན་བྱེད་ཡར་ད་ཕབ་ལེན་བྱེད་འདི་དཔེ་མང་པོ་སླེབས་ཏེ་མི་ཚོ་དངོས་གནས་ཅིག་ལས་གཞི་དེ་ལ་དངོས་གནས་ཀྱི་རྒྱབ་སྐྱོར་ཤུགས་ཆེན་པོ་སྤྲད་པའི་རྣམ་པ་དེ་ད་ཧང་སང་ཡང་སླེབས་ད་འདི་འདྲའི་ངེད་ཀྱི་སླེབས་རེད། འཛུལ་ཞུགས་པ་འདི་འདྲ་སླེབས་རེད་བསམ་མ་སོང་། ད་ང་ཚོ་ལས་དེ་ཁག་པོ་ཆགས་ཡ་ཆོག་ད་ངེད་ཀྱི་ལས་ཀ་དང་པོ་འདི་འདིའི་ཡོད་རྒྱུ་ཆ་ཚང་ཅིག་ད་ལྟ་ཚུར་ཕབ་ལེན་བྱས། ཨ་ནི་འདི་ལོགས་ཀ་ལོགས་ཀ་བཟོ་ཡ་རེད་ཤག་ར། ཨོ་ད་ང་ད་ལྟ་ས་ཐང་གི་ནས་འདུག་བྱས་ནས་ལས་ཀ་འདུག་འདུག་བྱེད་བསྡད་ཡིན་པ། མིག་ཏིས་ན་ངེས་འདྲ་བོ་བྱས། ག་ཅི་ལབ་ན་ང་ངེད་ཀྱི་ད་ལྟ་མེལ་ནང་སླེབས་རྒྱུ་རེ་རེ་བཞིན་དུ་ཚུར་ཀོ་པི་བྱས་པེས་བྱས། ཨ་ནི་བརྙན་ཐུང་འདི་ཚུར་སྦྱར་མཉམ་དུ་སུབ། ད་སྡེ་ཚན་སྡེ་ཚན་བཟོ་དགོས་འདུག་བ། དེ་འདི་ལ་དུས་ཚོད་ཞེ་པོ་འགོར་སོང་ར། ལགས་སོ། ཨ་ནི་དམིགས་བསལ་གྱི་དེ་རིང་གི་བརྙན་ཐུང་ནང་ལོགས་ལ་ངས་ཞེ་པོ་ཞེ་པོ་སྟོན་ཡ་རག་མ་སོང་ར། ཡིན་ནའི་ལས་རྣམ་པ་ཚོ་སེམས་ཁྲལ་བྱེད་དགོས་མ་རེད། ད་ལྟ་ད་དེ་ལ་ད་སྟོན་ཡ་རག་མ་སོང་། ཡིན་ནའི་བལ་ཡུལ་ལ་ཨ་ནི་མོས་ཀྱིས་ངེད་ཀྱི་ད་ངེད་ཀྱི་དེ་རིང་ཞེ་དྲག་བཟོས་ཐུབ་མ་སོང་། ཨ་ནི་ཁྱོད་རང་ཅིག་ད་ལྟ་དགོང་དག་ཁོང་ཚོ་ད་ལྟ་ཅིག་ཕྱི་ལོགས་ལ་ཅིག་དེ་འདྲ་འགྲོ་ཡ་གི་ཁོ་རང་ཚོ་ཆོག་མཆན་འདྲ་བོ་ཡོད་ས་རེད། ཨ་ནི་བོག་ལ་ནི་ཨ་ནི་འོ་དེ་དུས་སྐབས་སུ་ལ་མོ་བརྙན་ཐུང་ཅིག་བརྒྱབ་ལ་ངས་བལ་ཡུལ་ནང་ལོགས་ལ་གནས་སྟངས་ག་འདྲ་འདུག་ཨ་ནི་མོ་ལ་ཅིག་ཁྱུག་ཅིག་ངས་སྟོན་དགོས་བསམ་སོང་། ད་ངེད་ཀྱི་བསྡད་ས་ནང་ལོགས་སྟོན་དེ་རོ། རྣམ་པ་ཚོ་ཡང་བུ་ཚོ་ཏོག་ཙམ་ཡང་མོ་གི་ཕྱི་ལོགས་ག་ཅིག་གནས་སྟངས་ཁྱུག་ཅིག་སྟོན་གྱི་རེད། རྣམ་པ་ཚོ་འོ་འདི་གཟིགས་རོགས་བྱེད་ལབ་ནས་ཞུ་ཡ་ཡིན། ལགས་སོ། འདི་གི་རྗེས་ལ་དེ་རིང་གི་བརྙན་ཐུང་འདི་འདུག་མཚམས་བཞག་ཡ་ཡིན། མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བར་བརྟན་ཐུབ་པ་དང་ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ཡ་གི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ཚང་མ་ལ་ལྕགས་པོ་ཞུ་རོགས་བྱེད་ལབ་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་ད་ང་ལ་ད་ལྟའི་གི་འཛུལ་ཞུགས་འདི་འདྲའི་འཛུལ་ཞུགས་པ་ཁ་ཤས་ཀྱིས་ད་དུང་གི་མུ་མཐུད་ནས་བསྐུར་ཡས་ཀྱི་འཆར་གཞི་ཡོད་ན་ད་མ་བསྐུར་རོགས་བྱེད། ང་ཚོ་གི་དེ་འཛུལ་ཞུགས་བྱེད་ཡས་ཀྱི་དེ་གི་ནང་ལོགས་ལ་ད་ང་ཚོ་སྒོ་བརྒྱབ་ཚར་རེད། དེ་གི་རྗེས་ལ་བསྐུར་བ་ཡིན་ན་ཚང་མ་རྩིས་མེད་ཆགས་འགྲོ་གི་རེད་ལབ་ནས་ངེད་ཀྱིས་ཞུ་ཡས་ཡིན། ལགས་སོ། ཨ་ནི་ཚང་མ་ལྕགས་པོ་བྱེད། མོ་ག་ཅིག་དེ་བརྙན་ཐུང་འདི་གཟིགས་རོགས་བྱེད་ལབ་ནས་ཞུ་ཡས་ཡིན། བཀྲ་ཤིས་བདེ་ལེགས། རྗེས་སུ་མཇལ་ཡོང་། དེ་ད་དེ་རིང་ང་ཚོ་ཨི་ཝི་ནིང་ཝོག་འགྲོ་ཡ་རེད། འདི། Do you know who is he? པེ་སོ་ཁོ། ཨེ་ནི་མ་ད་མ་སོ་ཁྲི་དེ་ག་ཅེ་ཤའོར་འདི་ཟ། That is good. That is good. པེ་སོ་ལེ་འདི། ཡ། ཡ། ང་ཞ་ཡིན་དེ་རིང་ཡ། ང་ཚོ་ཨི་ཝི་ནིང་ཝོག་ང་ཚོ་ཅི་ཞ་ཡིན་མི་ཡ་ཅེ་ག་དུས་ནི་རྒྱལ་མཚན་ཡིན་ཅེ་སྐད་ཤེས། ང་ཚོ་ཨི་ཝི་ནིང་ཝོག་ད་ང་ཚོ་ཡི་ལོག་ཌའུན་ག་འདྲ་འདུག་སྟོན་འོ་ར། I could wait for you forever, through the storms or any weather. Yeah, you like New York in the sunshine. I'm a fool, yeah, I got love blind. And ooh, yeah, got my heart out, and it's covered in gold. Like moonlight over Hollywood, and it's cool, yeah, 'cause you know it's good, oh baby. ད་དེང་སང་བོད་ལ་བེད་མིན་ཊོན་རྩེད་མཁན་ཞེ་པོ་འདུག་ད། Badminton all over, badminton players, badminton player གི་ཨོ་ལིམ་པིག་བེད་མིན་ཊོན་པི་ལེ་ཡར་ནེ་པཱལ་ནས་ཐོན་ས་རེད་ད་ད་ལོ། ཁྱེད་ཚོ་ད་བསོད་ནམས་འགྲོ་གི་ཤི། ཡང་དེ་ལ་ཡང་བེད་མིན་ཊོན་རྩེད་གི་ཤི། ད་དེས་མི་མི་འདའ་མཱས་པི་ཡིན་པ། Oh my goodness, ཝོག་བྱེད་ར་དཔེ་ཡག་པོ་ཝོག་ཨའུཊ་བྱེད་ཀྱི་འདུག་ཨོ་ད་དེ་དེང་སང་ལོག་ཌའུན་ལ་མི་ཚང་མ་དུས་ཚོད་སྟོང་པ་བཞག་ལ། ཞིང་ཁ་ཚང་མ་ས་སྟོང་པ་ཡོད་ཚད་ཚང་མ་བཏབ་བཞག་བཞག་འདི་མེ་རི་གོལ་མེ་ཏོག་རེད། བ་པོ་འདི་ཤིང་པི་དང་མ་ཀའི་ཁྲ་ལ་བཏབ་ཀྱི་འདུག་ལ་ཧོ་གི་ཨ། Driving round with my baby, tough drops and raindrops, motion got me all faded.